དབྱིན་ཇུ་གནམ་ཐང་ལ་མཚོན་ན། ཁོང་ཚོས་དབྱིན་ཇུ་གནམ་ཐང་བརྒྱུད་འགྲུལ་བ་ཡུ་རོབ་ཕྱོགས་སུ་འཕུར་སྐྱོད་བྱེད་མཁན་གྱི་འགྲིམ་འགྲུལ་བ་སྔར་དང་མ་འདྲ་བའི་འཕར་སྐྱེད་ཕྱིན་ཏེ་བརྒྱ་ཆ་63.2། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་གསར་འགོད་སྙན་ཐོ་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་ལྷོ་ཀོ་རི་ཡའི་Incheon International Airport་ཡང་ན་ཨིན་ཅུན་རྒྱལ་སྤྱིའི་གནམ་ཐང་དེ་ནས་འཛམ་གླིང་ནང་གི་རྒྱལ་སྤྱིའི་འགྲིམ་འགྲུལ་བ་མཐོ་ཤོས་ཤིག་ཏུ་གྱུར་ཡོད་པའི་གནས་སྟངས་ཆགས་ཡོད་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་པོ་ཡོང་བ་ཞུ། དེ་ནི་ཉེ་ཆར་གྲངས་ཀའི་ཐོ་གཞུང་གསར་པ་ཞིག་ཕྱིར་འདོན་བྱུང་སྟེ། ལྷོ་ཀོ་རི་ཡའི་ཨིན་ཅུན་གནམ་ཐང་དེ་ནི་འཛམ་གླིང་ནང་གི་རྒྱལ་སྤྱིའི་འགྲིམ་འགྲུལ་བ་འགྲིམ་འགྲུལ་བྱེད་སའི་གནམ་ཐང་ཆེ་ཤོས་ཤིག་ཏུ་གྱུར་ཡོད་པའི་གནས་སྟངས། དེ་ནི་Incheon International Airport་ཡང་ན་ཨིན་ཅུན་རྒྱལ་སྤྱིའི་གནམ་ཐང་དེ་ནས་ཀོ་རི་ཡའི་ནང་འཛུལ་རྒྱུའི་གནམ་ཐང་གཙོ་བོ་དེ་ཡིན་པ་དང་། ཁོང་ཚོས་འདི་ལོའི་ལོ་འགོ་བཙུགས་ཏེ་ཟླ་བ་6་གི་རིང་རྒྱལ་སྤྱིའི་འགྲིམ་འགྲུལ་བ་ས་ཡ་38.4་ཁོང་ཚོས་གནམ་ཐང་དེ་ནས་འགྲིམ་འགྲུལ་བྱས་ཡིན་པ། གྲངས་ཐོ་དེ་ནི་Airport Council International་ཡང་ན་རྒྱལ་སྤྱིའི་གནམ་ཐང་ལྷན་ཚོགས་ནས་གྲངས་ཐོ་དེ་དག་ཕྱིར་འདོན་བྱས་ཡིན་པ། ཨང་གཉིས་པ་ལ་London Heathrow Airport་ཡང་ན་ལོན་ཌོན་ཧི་ཐྲོ་གནམ་ཐང་། འགྲིམ་འགྲུལ་བ་ས་ཡ་37.79་ཡོད་པས་ཨང་གཉིས་པ་དེར་སླེབས་ཀྱི་ཡོད་པ་དང་། དེའི་རྗེས་སུ་སིང་ག་པུར་ཅང་ཧི་གནམ་ཐང་ནས་རྒྱལ་སྤྱིའི་འགྲིམ་འགྲུལ་བ་ས་ཡ་34.53་བསྡད་དེ་ཨང་གསུམ་པ་དེར་སླེབས་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པ། ད་ལྟའི་ལྷོ་ཀོ་རི་ཡའི་ཨིན་ཅུན་གནམ་ཐང་དེ་ལ་རྒྱལ་སྤྱིའི་འགྲིམ་འགྲུལ་བ་མང་དག་ཞིག་མང་དུ་འགྲོ་བའི་གནས་སྟངས་དེ་ཆགས་དགོས་རྒྱུ་གཙོ་བོ་དེ་ནི། ཨ་རི་དང་ཨི་རན་བར་གྱི་དམག་འཁྲུག་ལ་རྐྱེན། སྔར་འགྲིམ་འགྲུལ་བ་མང་དག་ཞིག་དཀྱིལ་ཤར་ཁུལ་གྱི་ས་གནས་དེ་དག་ནས་འགྲིམ་འགྲུལ་བྱེད་མཁན་མང་དག་ཞིག་ད་ལྟའི་ཆར་ལྷོ་ཀོ་རི་ཡའི་ཨིན་ཅུན་གནམ་ཐང་ནས་འགྲོ་གི་ཡོད་པར་སོང་། ཨིན་ཅུན་གནམ་ཐང་དེ་འགྲིམ་འགྲུལ་བ་མང་ཤོས་ཅན་ཞིག་གི་ཆགས་པའི་གནས་སྟངས་དེ་ཡིན་པ་རེད། གང་ལ་ཟེར་ན། Dubai International Airport་ཡང་ན་དུ་བའི་རྒྱལ་སྤྱིའི་གནམ་ཐང་དེ་ནས་2024་དང་25་ལོར་ཁོང་ཚོས་འཛམ་གླིང་ནང་གི་རྒྱལ་སྤྱིའི་འགྲིམ་འགྲུལ་བ་མང་དག་ཞིག་ཁོང་ཚོས་གནམ་ཐང་དེ་ནས་འཕུར་གྱི་ཡོད་པར་བརྟེན། ཁོང་ཚོས་འཛམ་གླིང་ནང་གི་རྒྱལ་སྤྱིའི་འགྲིམ་འགྲུལ་བ་མང་ཤོས་ཡོད་མཁན་གྱི་ཨང་གཉིས་པ་དེར་ཆགས་ཀྱི་ཡོད་པ། ད་ལྟའི་ཆར་ཁོང་ཚོས་རྒྱལ་སྤྱིའི་འགྲིམ་འགྲུལ་བའི་འཕུར་སྐྱོད་བྱེད་སའི་མང་ཤོས་ལྔ་ནང་དུ་ཡང་ཚུད་ཀྱི་མེད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། འགྲིམ་འགྲུལ་བ་མང་ཆེ་བར་དཀྱིལ་ཤར་ཁུལ་དུ་མ་འགྲོ་སྟེ། ད་ལྟའི་ལྷོ་ཀོ་རི་ཡའི་ཨིན་ཅུན་གནམ་ཐང་བརྒྱུད་དེ་འཕུར་སྐྱོད་བྱེད་ཀྱི་ཡོད་ཡིན་པ། དེ་འདྲ་བྱེད་མཁན་གྱི་འགྲིམ་འགྲུལ་བ་མང་ཆེ་བ་ནི་དུ་བའི་ཡང་ན་ད་ལྟའི་ཆར་ཨིན་ཅུན་གནམ་ཐང་བརྒྱུད་དེ་ཡུ་རོབ་ཕྱོགས་ལ་འཕུར་སྐྱོད་བྱེད་ཀྱི་ཡོད་ཡིན་པ། ཨིན་ཅུན་གནམ་ཐང་ལ་མཚོན་ན། ཁོང་ཚོས་ཨིན་ཅུན་གནམ་ཐང་བརྒྱུད་འགྲུལ་བ་ཡུ་རོབ་ཕྱོགས་སུ་འཕུར་སྐྱོད་བྱེད་མཁན་གྱི་འགྲིམ་འགྲུལ་བ་སྔར་དང་མ་འདྲ་བའི་འཕར་སྐྱེད་ཕྱིན་ཏེ་བརྒྱ་ཆ་63.2་ཡང་ན་འགྲུལ་བ་210,000་མང་དུ་ཕྱིན་ཏེ། ཁོང་ཚོས་གནམ་ཐང་དེ་སྔར་དང་མ་འདྲ་བའི་ཧ་ཅང་འགྲིམ་འགྲུལ་བ་མང་དུ་ཕྱིན་པའི་གནས་སྟངས་ཤིག་ཆགས་ཡིན་པ། གཞན་ཡང་ཨེ་ཤེ་ཡ་ནང་ཡོད་པའི་ཧོང་ཀོང་དང་། ཤང་ཧའེ། ཀྲོག་ཀྱོ། ཁོང་ཚོས་གནམ་ཐང་བརྒྱུད་རྒྱལ་སྤྱིའི་འགྲིམ་འགྲུལ་བ་མང་དག་ཞིག་འཕུར་སྐྱོད་བྱེད་ཀྱི་ཡོད་ཡིན་པ་དང་། གནམ་ཐང་དེ་དག་བརྒྱུད་དཔེར་ན་ཧོང་ཀོང་ལྟ་བུར་མཚོན་ན་འཛམ་གླིང་གི་གནམ་ཐང་གཞན་39་ལ་འཕུར་སྐྱོད་བྱེད་ཀྱི་ཡོད་ཡིན་པ་དང་། ཤང་ཧའེ་ནས་མཚོན་ན། གནམ་ཐང་གཞན་92་ལ་འཕུར་སྐྱོད་བྱེད་ཀྱི་ཡོད་པ་དང་། ད་དུང་ཀྲོག་ཀྱོ་ནས་མཚོན་ན་གནམ་ཐང་གཞན་86་ལ་འཕུར་སྐྱོད་བྱེད་ཀྱི་ཡོད་པ། ཡིན་ན་ཡང་ལྷོ་ཀོ་རི་ཡ་ནི་སྔོན་གྱི་ས་གནས་དེ་དག་གི་ནང་ནས་སྔོན་གྱི་གནམ་ཐང་གཞན་ལ་འཕུར་སྐྱོད་བྱེད་ས་158་ཙམ་ཡོད་པར་མང་ཤོས་གྲལ་དུ་ཚུད་ཀྱི་ཡོད་པར། དེར་བརྟེན་ལྷོ་ཀོ་རི་ཡའི་གནམ་ཐང་ཨིན་ཆུན་ཟེར་བ་དེ་ལ། རྒྱལ་སྤྱིའི་འགྲིམ་འགྲུལ་བ་མང་ཤོས་ཆགས་དགོས་དོན་གྱི་རྒྱུ་མཚན་གཙོ་བོ་ཞིག་ཆགས་ཀྱི་ཡོད་ཡིན་པ། གནད་དོན་དེའི་ཐོག་ཨིན་ཆུན་གནམ་ཐང་གི་ལས་ཁུངས་ཀྱིས་ སྲིད་འཛིན་ཀིམ་བུམ་ཧུ་ཁོང་གིས་གསུངས་པར། ང་ཚོ་ནི་ལྷོ་ཀོ་རི་ཡའི་སྲིད་གཞུང་ལ་ལྷོད་མེད་ཀྱི་བཀའ་དྲིན་ཆེན་པོ་ཡིན་པ་དང་། ད་དུང་མི་མང་གི་རྒྱབ་སྐྱོར་དང་། གཞན། གནམ་ཐང་དུ་ལས་ཀ་བྱེད་མཁན་ཚོས་དཀའ་ལས་བརྒྱབ་པར་དེ་ལ་བརྟེན། ང་ཚོས་ད་ལྟའི་ཆར་འཛམ་གླིང་ནང་གི་གནམ་ཐང་ཨང་དང་པོ་དེ་ཆགས་ཡོད་པར་ཚང་མར་བཀའ་དྲིན་ཆེ་ཅེས་ཞུ་རྒྱུ་ཡིན་ཅེས་ཁོང་གིས་གསུངས་པ། བཅས་ཀྱིས་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རའིབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།